Hello། བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to Twin Phosa Family. ངའི་མིང་ལ་ཆོས་སྐྱིད་རེད། ཁྱེད་རང་རྣམ་པ་ཚང་མ་དེ་བི་ཌི་ཡོ་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཡོད། ད་རིང་གི་བི་ཌི་ཡོ་འདི་ག་རེ་རེད་ལབ་ན། ད་རིང་གི་བི་ཌི་ཡོ་འདི་DJI གི Osmo Pocket3 སྐོར་ལ་ར། So it's about DJI Osmo Pocket3, today's video. སྐལ་བཟང་ལགས་ཀྱིས་སྙིང་རྗེ་ད་ང་ཚོ་ད་སར་པ་རའི་ཛི་འདྲ་བོ་ལབ་ནི་འདི་སྙིང་རྗེ་འདི་ཉོས་ཤག་ར། གིཕ་ཉོས་ཤག་ར་ནས་ར། ང་ར། To be honest ཞེ་དྲག་དགའ་མ་སོང་ར་དགོངས་དག་ངས་ཁ་སང་སྔོན་མ་ནས་ལབ་ཀྱི་ཡོད། ངས་DJI ག་ཅིག་འདི་Osmo Pocket3གསར་པ་སླེབས་འདུག་ག་ལ། འདི་སླེབས་ཤག་ནི་འདི་སི་ཀི་རིན་ཆེ་འདུག་ལབ་ཀྱི་ཡོད་ངས། ཡིན་ནའི་ཉོ་ཡ་ཨེ་འདྲ་འདྲ་བོ་ད་ལབ་མེད། ཨེ་འདྲ་འདུག་འདུག་ལབ་ཡིན་པ། སྙིང་རྗེ་ཁོ་རང་གིས་འདི་ཏིས་ཅིག་ཌིལ་ཡག་པོ་འདྲ་བོ་རག་འདུག་ཨ་ནི་ཁོ་རང་གིས་འདི་ཉོས་ཤག་ར། ང་ག་རེ་བསམ་འདོད་ལབ་ན། ངའི་ཨའི་ཕོན་ནམ་རྒྱུན་མང་ཆེ་ང་ཨའི་ཕོན་བེད་སྤྱོད་གཏོང་གི་ཡོད་ར། ཨ་ནི་ཨའི་ཕོན་འདི་རྙིང་པ་ཆགས་ར། ད་ངས་ག་ལབ་ན། ད་maybe like ད་Feb March འདྲ་བོ་ལ་དེ་ཨའི་ཕོན་དེ་16འདི་ཉོ་དགོས་བསམ་ས། 16 Pro Max དེ་སི་ཊོ་རེཇ་དེ་མང་ང་ཡོད་མཁན་ཞིག་ཉོ་དགོས་བསམ་ས་ར། ཨ་ནི་ད་ཁོ་རང་གིས་འདི་ཉོས་ཤག་ད་ར། ད་ག་རེ་ག་བྱེད་དགོས་ན་ད་འདི་ད་ལྟ་ཡོད་ར་ད། ད་ཁ་དཔེ་བེད་སྤྱོད་བཏང་ཊ་རའི་བྱས་ཡིན་ར། ག་འདྲས་འདུག་ལབ་བྱས་ཡིན། ག་ཅི་ལབ་ན། ང་རང་པར་སོ་ནལ་ལི་དེ་འདྲས་ག་ལབ་དགོས་རེད། འདི་ཨེག་ཤན་ཀེམ་ར་དེ་འདྲས་བེད་སྤྱོད་བཏང་མ་མྱོང་ར། སོ་ཊ་རའི་བྱས་ལྟ་བྱས་ཡིན། འགྲིག་གི་འདུག་བསམ་ན་ནི། ཊ་རའི་བྱས་འགྲིག་གི་འདུག་བསམ་ན་ད་དུང་དེ་ཡོད་ར་ད། བེད་སྤྱོད་བཏང་། ང་འགྲིག་ས་མ་རེད། ང་ཕོན་རང་བསྡད་ཡ་འདུག་བསམ་ན་པར་སོ་ནལ་ལི་ཕོན་རང་ག་ཡོད། སོ་ཡང་ཕོན་རང་འདི་ཨའི་ཕོན་འདི་ར་བེད་སྤྱོད་བཏང་ཡ་གི་འདོད་པ་བྱུང་ན། ད་འདི་མེ་བི་ཡང་བཙོང་བཞག་ཡ་རེད། ཨོ་ཁེ། ཡང་ད་རིང་ར་འདི། So we will be unboxing kind of རེད་ད་འདི། This is the package ར། And ངས་འདི་ཁ་སང་ཕོན་འདི་ཡང་འདི་16འདི་ཁ་སང་ད་སླེབས་ནི་ཨོ་ཆ་ར། ད་ཟླ་བ་ཨོ་ཆ་ར། ངས་ག་རེ་བསམ་ར་ལབ་ན། ང་ད་ལྟ་ཡོད་རྒྱུ་ཕོན་འདི་འགྲིག་གི་འདུག་བསམ་སོང་། གནས་སྐབས་བེད་སྤྱོད་བཏང་འགྲིག་གི་འདུག་བསམ་སོང་ར། ཨ་ནི་ཁ་སང་གསར་པ་གསར་པ་ལ་གོང་དེ་མ་ཚད་ར་ནི་གོང་ཆེན་པོ་འདུག་དེ་ཚོ་གསར་པ་ལ་དཔེ་གོང་ཆེན་པོ་འདུག་འདི་རྗེས་ལ་སེབ་ཊེམ་བར་འདྲ་བོ་ལ་རི་ལིས་ཕྱིན་བསམ་སོང་ར། ཨ་ནི་སེབ་ཊེམ་བར་རྗེས་ལ་ཁྲིས་མས་སླེབས་སོང་། ཨ་ནི་ཁྲིས་མས་ལ་ཁོང་ཚོ་ད་ཡང་ཞེ་དྲག་ཞེ་དྲག་གོང་ཁེ་པོ་བཏང་གི་མ་རེད་བ། ཞེ་དྲག་གོང་ཁེ་པོ་བཏང་གི་མ་རེད། ག་ལབ་ན། མི་དེ་ཚོ་གིཕ་སྤྲད་ཀྱི་རེད། ཉོ་གི་རེད། འདི་གི་ང་ཁྲིས་མས་ལ་ཉོ་ཡ་འཆར་གཞི་མེད། འདི་རྗེས་ལ་ང་ཚོ་Boxing Day, Boxing Week འདྲ་བོ་སླེབས་ཀྱི་འདུག་འདི་ང་ཚོ་ག་ལབ་དགོས་རེད། ད་སྔོན་མ་ར་ད་ལོ་དཔེ་མང་པོ་སྔོན་ལ་སྔོན་མ་ང་ཚོ་ཏིག་ཏིག་སི་ཉོ་ཆ་རྒྱག་འགྲོ་གི་ཡོད། ད་ང་དང་ཨ་ཅེ་ང་ཚོ་ཡོད་ར་ད། ད་འདི་ད་དངོས་གནས་ཁོ་རང་ལོ་20སྔོན་སྐད་ཆ་རེད། ད་སྔོན་མ་ང་ཚོ་འདི་ང་ཚོ་Eaton Centre ཕྱི་ལོགས་ལ་ར་ཚོང་ཁང་ཚོ་ལ་ལའིན་ཨབ་བྱེད་ཕྱིན་ཡ། ད་Boxing Week འདྲ་བོ་མ་འགྲོ་ནི་ད་ལོ་ཡ་ཡུ་མང་པོ་ཆགས་སོང་། ད་ཌིལ་འདི་ཞེ་དྲག་ཆོ་མེད་མཁན་འདྲ་བོ་ཅིག་ཕིལ་བྱེད་སོང་ར། གཅིག་གཉིས་ཡག་པོ་ཡོད་འགྲོ། ཞེ་མང་ཆེ་ཞེ་དྲག་ཆོ་མེད་མཁན་འདྲ་བོ། འདི་བྱས་ནི་Boxing Week ལ་ཉོ་ཡ་འཆར་གཞི་མེད། ག་ལབ་ན་ཁོང་ཚོས་ད་གོང་ཁེ་པོ་ཞེ་དྲག་བཏང་གི་རེད་བསམ་གི་མི་འདུག་ར། ད་ཁྲིས་མས་ཚར་ནི་ད་January, February ངའི་འོང་དེ་རེད། Feb and March འདྲ་བོ་ལ་ག་ལབ་ན་འདི་ད་Feb March ལ་དུས་ད་ཁོང་ཚོ་གི་འདི་རི་ལིས་བྱས་ནི་ད་ཟླ་བ་དྲུག་ལོ་ཕྱེད་ཀ་འགྲོ་ཚར་བ། ནེགསི་ཡང་སེབ་ཊེམ་བར་ལ་ཡང་ཕོན་གསར་པ་སླེབས་ན་ད་ཁོང་ཚོ་དུས་ཚོད་ཕྱེད་ཀ་འགྲོ་ཚར་བ། འདི་གི་གོང་ཏིས་ཁེ་རག་གི་རེད་བསམ། ད་ང་སྒུག་ཡིན་པའི་སྐད་ཆ་རེད། ཨ་ནི་ཡིན་ནའི་ད་ང་སྒུག་རིང་ལ་དེ་ཁོ་རང་རྣམ་པ་གི་དེ་གཟིགས་ཚར་གཟིགས་ཤག་ར། ད་let's see ག་འདྲ་འདུག Anyway, so འདི་འདུག་ར། Then འདི་ག་རེ། Okay, འདི་ལ་འདི་བོགས་དེ་འདི་ངས་སྟོན་གོ། འདི་ལ་ག་རེ་འདུག་ལབ་ན། པར་གུ་ཅིག་འདུག་ང་ཨིན་དེ་གེ་ཇེ་ཊི་འདི་སྐོར་ལ་ཞེ་དྲག་ཡག་པོ་ཡོད་མ་རེད་ད། འདི་ཀེས་འདི་རེད་ཤག་ར། སོ་འདི་ཀེས་དང་པར་གུ་རེད་ཤག་ཨ་ནི་སོ་ཨེ་བྱས། ཁོ་རང་གི་ག་རེ་འདི་བེག་འདུག་ཨ། ཨོ། ཡིན་བཞིན་འདུག་བེག་ལ། ཨེག་ཅུ་ལི་འདི་བེག་ཡག་པོ་འདུག་ད། ད་ང་ཚོ་ཨིན་དེ་ཡོད་ཨིན་དེ་ག་ལ་རེད། ཊོ་ལེ་ཊི་རི་བེག་འདྲ་བོ་ཡོད་ར། ཀོ་སི་མེ་ཊིག་བེག་འདྲ་བོ་བྱས་ཡིན་ན་ཡང་། ཁོ་ལ་འདི་འདི་ཡ། སི་ཀི་རིན་དང་འདི་ཡོད་ཀྱི་འདི། ཨོ། ཁོ་ལ་འདི་འདི། དེ་འདི་ཅིག་འདུག་ར། འདི་བེ་ཊི་རི་རེད་བསམ་ར། And of course they have the mic. ཨ་ནི་འདི་ཅིག་འདུག་ཆུང་ཆུང་ཞིག་འདུག་ར། I think འདི་བེ་ཊི་རི་རེད་བསམ་སོང་ར། ཨོ། འདི་ཊྲའི་པོཌ་གི་རྐང་པ་དེ། ཨ་ནི་འདི་འདུག་ག་ཞིག་ད། མེ་ནུ་ཝལ་འདྲ་བོ་དང་འདི་འདུག་ཝ་རན་ཊི་འདི་ཡིན་ཟེར། Okay, so འདི་བལྟས་ན། So pretty much འདི་རེད་ཤག་ཀམ་པཱར་ཊི་མེན་ཊི་འདི་ཚོ་ཁོ་ཚོས་ཀྱི་སེ་པ་རེ་ཊི་ཡག་པོ་བྱས་ནས་བཞག་ཤག་ར། ཊེ་རེ་ཝལ་འདྲ་བོ་བྱས་ན་ར། ག་ལབ་དགོས་རེད། ཡག་པོ་འདྲ་བོ་འདུག་འདི། Okay. ཨ་ནི། ད་འདི་ང་བེད་སྤྱོད་བཏང་ཡོད་མ་རེད། ཞེ་དྲག་ཞེ་དྲག་ཧ་གོ་མེད་ད། Okay. འདི་ཨེ་འདྲ་འདུག་ཤག་ར། འདི་ར་སི་ཀི་རིན་ཕི་ལིབ་བྱས། ལེགས་ད། སི་ཀི་རིན་ཨོ་ཙི་ཆེན་པོ་ཡག་པོ་འདུག་ད་འདི་ད་པྲེག་ཊིས་བྱེད་དགོས་རེད། Let's see. Okay, touch screen. So basically འདི་རང་རེད་ད། ཡང་མ་ཁྱེར་འདུག་ར། ཁོ་ལ་ད་ནེག་སི་ཊི་ག་རེ་དགོས་རེད་ཀི་སང་། འདི་ག་ག་རེད། ཨོ་ཨོ་ཁེ། འདི་བེ་ཊི་རི་ར། ཁོ་གི་བེ་ཊི་རི་འདི་འདི་རེད་ར། འདི་སྐད་ར། བེ་ཊི་རི་འདི་ག་རེ་ལོག་ཆོག་ད། བེ་ཊི་རི་ལེ་ཝལ་ཞེ་དྲག་མི་འདུག་ཟེར་ར། Of course ད་ད་ར་འདི་ཞེ་དྲག་འདི་རེད། འདི་ར་ཨེག་སི་ཊ་ར་བེ་ཊི་རི་རེད། འདི་སྦུག་ལ་དངོས་ད་བེ་ཊི་རི་གཅིག་དེ་ཡོད་པ་ར། འདི་གཞན་པ་བླུག་གོ་ད། This extra battery, backup battery, just in case ད་གལ་སྲིད་བེ་ཊི་རི་རྫོགས་ཡོང་ན་འདི་ཨེག་སི་ཊ་ར་བེ་ཊི་རི་བླུག་ཡོད་ད། འདི་ག་ལ་ཊྲའི་པོཌ། You wanna use the tripod? It's right here. Tripod བྱས་ད། ཁྱེད་རང་གི་ང་ད་གེ་ཇེཊ་སྐོར་ལ་ཨོ་ཙི་ཡག་པོ་ཡོད་རེད། ཡང་མོ་རང་རྣམ་པ་ཡང་ཞེ་དྲག་ཡག་པོ་མི་འདུག་འདི་བཞིན་སར་པ་རའི་ཛི་འགྲོ་བཞིན་ཡོད་སྐད་ཆ་རེད་མ་གཏོགས་ང་མོ་དགའ་མི་འདུག་ཅ་ལག་མ་དགའ་མ་རེད་ད། ཅ་ལག་ད་ཡག་པོ་འདུག་བེད་སྤྱོད་བཏང་ན་ཡུ་སི་ཆགས་ཀྱི་ཡོད་འགྲོ། ཀེ་སི་འདུག་དེ་ལ་ཁེ་རིང་ཀེ་སི་བྱས། Osmo Pocket་3་ད་མང་ཆེ་གིས་ད་ཧ་གོ་ར། ད་སི་ཀི་རིན་ཡར་མར་བཟོ་ཡ་ཡོད་ར། ང་གི་ཕར་སི་ཊི་ག་ཅིག་ཨོ་སི་མོ། DJI Osmo་1་འདི་ཉོས་ཡིན་པ། ངས་ངོ་མ་ང་བེད་སྤྱོད་བཏང་གི་ཡོད། ད་འདི་བེད་སྤྱོད་བཏང་གི་ཡོད། ཡིན་ན་ཡང་འདི་བེད་ཁོ་ར་སྙིང་རྗེ། Like user friendly འདུག་འདི། གཞན་པ་འདི་ཡང་སི་ཀི་རིན་ཆུང་ཆུང་བྱས། ཨ་ནི་ཡང་ཕོན་ལ་ཀ་ནེག་བྱས། ཡང་འདི་ག་ས་ཨེག་སི་ཊེན་ཤན་རོཌ་འདི་འཁྱེར་དགོས་ར། སོ་འདི་བེད་ཁོ་རང་ཁོ་ལ་ད་ཨེགས་ཊར་ནལ་གེ་མང་པོ་བ་བྱས། འདི་བེད་སྤྱོད་བཏང་ཡ་སྙིང་རྗེ་པོ་འདུག SD ཀར་དེ་ཟུར་ལ་བླུགས་ར། ཡ། SD ཀར་དེ་ཟུར་ལ་བླུགས། ཨ་ནི་SD ཀར་དེ་འདི་གི་256GB བར་དུ་སཔོར་ཊི་བྱེད་ཀྱི་འདུག་ཁ་ཤས་ཀྱིས་ཡང་200GB་ལས་མང་ང་500་དེ་འདྲས་ད་ཧོབ་བྱེད་ཡོད་ན་འདི་ཆགས་ཀྱི་མ་རེད། ཧ་ལམ་ན་256་ལས་ལྷག་པ་འདི་གིས་སཔོར་ཊི་བྱེད་ཀྱི་མ་རེད། སོ་256་ལབ་དུས་ཙམ་པ་4K video ད་I think maybe 6-7 hours དེ་འདྲས་རེ་ཀོཌ་བྱས་ཡོད། འདི་འདྲ་ཞིག་ཡོད་བསམ། If I'm not wrong. Transmitter, mic, DJI mic ཡིན་འདུག་ལེགས་ད། སོ་དེ་ལ་ཀི་ལིབ་བྱས། ཨ་ནི་དེ་ལ་མེག་ནེཊ། མེག་ནེཊ་དོ་ཡང་དུག་ལོག་ལ་འདི་བྱེད་དགོས་ན། གལ་སྲིད་ཀི་ལིབ་བེད་སྤྱོད་བཏང་ཡ་མེད་ཟེར་ན་ཡང་འདི་མེག་ནེཊ་བེད་སྤྱོད་བཏང་ཡ་ད། དུག་ལོག་ལ་འདི་བྱས་འདི་བྱས། ཨོ། འདི་སྙིང་རྗེ་ལ་འདི་ག་ལ་རེད། ག་འདྲ་སོཕ་ཊི་ཡ། Pretty much ད་ག་རང་ར། ཨ་ལེ་དེ་ལ་མའིག་གཅིག་མ་ཞིག་ལུས་མ་ར། ཨོ་ཡི་རེད། ཨ་ནི་ད་འདི་རེད་ད། ང་ཚོ་གི་དེ་ཨོ་སི་མོ་དེ་ད་ཊ་རའི་བྱེད་ཀྱི་ཡིན་ར་དེ། འདི་འདུག་ཨ། ཝར་ཊི་ཀལ་འདི་འདུག་ཨ། ཨ་ནི་ཧོ་རི་ཛོན་ཊལ། སི་ཀི་རིན་དངོས་གནས་སི་ཀི་རིན་དཔེ་ཆེན་པོ་འདུག་ད། Switch to 4K resolution. སི་ཀི་རིན་དཔེ་ཆེན་པོ་ཡག་པོ་འདུག་ནས། ཡ། སྙིང་རྗེ། འདི་ག་ས་དེ་ཁོ་དེ་ག་ལབ་རེད། ཀེམ་ར་གི་ལེན་སི་དེ་ཡོད་ར། ཁོ་དེ་ཡ་མ་མཉམ་དུ་ཡ་ཡིན་མདོག་ཁ་ཤུ་མུབ་བྱེད་ཀྱི་འདུག་མགོ་ཡིན་འདི་འདྲ་བོ་བྱེད། བ་བལ་ཧེཌ་འདི་འདྲ་བོ་བྱེད་ཀྱི་འདུག Alrighty. So འདི་རེད་ད་ང་ཚོ་གི་ཨོ་སི་མོ་པོ་ཀེཊ་3་ཉོ་རྒྱུ་ག་ཅི་ད་འདི་ག་ལབ་རེད་ད། ངས་འདི་སྐོར་ལ་འདྲ་བོ་ད་བི་ཌི་ཡོ་འདྲ་བོ་བཟོ་ར། ཡིན་ན་ཡང་ད་འདི་ཨན་བོག་སིང་འདྲ་བོ་ཆགས་སོང་བ། བོག་སི་དེ་འདི་འདྲ་རེད། ད་འདི་ལ་འདི་སྐལ་བཟང་ལ་འདི་ཌིལ་ ཏིས་ཡག་པོ་རག་ཡ་རྒྱུ་མཚན་ག་རེ་ལབ་ན། ད་ཉོ་ཡ་རྒྱུ་མཚན་ཁོ་ར་འདི་རེད། ད་ཌིལ་ཏིས་ཡག་པོ་ཡོད་ནི་གཞན་ད་གོང་ཆེན་པོ་འདུག་ཨ། ཁ་སང་ཌིལ་ཏིས་ཡག་པོ་རག་ཡ་རྒྱུ་མཚན་ག་རེ་ལབ་ན་འདི་ཁོ་ཡི་འདི་ཝའིཌ་ལེན་སི་འདི་མི་འདུག་ཨ། དེ་ལ་མི་སིང་རེད་འདུག་ཨ། ཨ་ནི་ད་ང་ཚོ་ནི་འདི་ག་ལབ་དགོས་རེད། ང་ཚོ་པོ་རོ་ཕེ་ཤ་ནལ་བི་ཌིའོ་རྒྱག་མཁན་ནི་མ་རེད་བ། ད་གལ་སྲིད་བེད་སྤྱོད་བཏང་ན་ར། ད་ང་ཚོ་འདི་བི་ལོག་ལ་བེད་སྤྱོད་བཏང་གི་ར། ཨ་ནི་འདི་ཝའིཌ་ལེན་སི་ཡིན་གཅིག་མིན་གཅིག་དགོས་མི་འདུག་ཡང་རྗེས་མ་ཡང་སོ་སོ་གཅིག་འདི་འདྲའི་དགའ་ངེས་འདྲ་བོ་བྲོ་བྱེད་ན་ཉོ་ཡ་ཡོད་ར་གི་ས། ཨེག་སི་ཊ་སེ་པ་རེཊ་ཉོ་ཡ་ཡོད་ར། ཨ་ནི་མའིག་དེ་ཨེག་སི་ཊ་ཉོ་ཡ་ཡོད་བསམ་སོང་། མའིག་དེ་འོ་ངས་མཐོང་སོང་ཉི་མ། ཨེག་སི་ཊ་ཉོ་ཡ་ཡོད་ར། ད་ནང་ང་ག་ས་དེ། དེ་ལ་མའིག་གུབ་ཏོ་ཡོད། གོང་ཁྱོད་མའིག་བེད་སྤྱོད་བཏང་དེ་གུབ་ཏོ་དེ་མཚམས་མཚམས་མ་བེད་སྤྱོད་བཏང་ཡ་ཀོན་ཝི་ནི་ཡེནཊ་མི་འདུག་མཚམས་མཚམས་མ་བེད་སྤྱོད་བཏང་དགོས་མ་རེད་ར། མཚམས་མཚམས་ད་དྲན་པ་ཡི་བརྗེད་ཀྱི་འདུག་ར། ནང་ལ་ཡོད་དུས་དྲན་པ་ཡི་བརྗེད་ཀྱི་འདུག་ར། ཕྱི་ལོགས་ལ་ད་དྲན་པ་བརྗེད་ག་ལབ་རེད། ཀོན་ཝི་ནི་ཡེནཊ་མི་འདུག་ར། ད་ག་རང་རེད། So let's see. ད་ངས་ཀྱི་འདི་ཊ་རའི་བྱེད་ནི་ར། འདི་ཉར་གྱི་འདུག or འདི་བཙོང་ཡ་ཐབས་ཤེས་བཏང་ནི་ཡོད་ར། ད་འདི་བཙོང་ནི་ར། ཕོན་ཉོ་གི་འདུག་ལྟ་བ། ཕོན། I'll either keep this or I'll just get a phone and sell this. ཡག་པོ་འདུག་ད་འོ་ནས་ཟིན་འདུག་ཨོ་བདེ་བོ་འདུག་ད། ང་ག་ལབ་ན་ག་ལབ་བར་འདི་བརྒྱ་ཆ་ད་འདི་འདྲ་ཡོད་ར། སི་པེ་སི་ཕིག་གཅིག་ད་ཚང་མ་ནོ་ལེཇ་ཡོད་མ་རེད་པ། སི་པེ་སི་ཕིག་གཅིག་ར་བེད་སྤྱོད་བཏང་ན་ར། ད་འདི་ག་ར་ང་ད་དཔེ་རི་པི་ཊེཌ་འདི་ར། ཨེག་ཊི་བི་ཊི་འདི་དཔེ་རི་པི་ཊེ་ཊིབ་ཡིན་འདུག་ག་ལ་ར། ད་ད་རང་བྱེད་དེ་དུ་ཡོད་ར། ད་འདི་གི་ཨིན་ནས་ནི་བི་ཌིའོ་རྒྱག་ཡང་འདི་ད་ག་ཡོད་ར། ད་ཊ་རན་སི་ཕར་བྱས་ན་རེད། ཨབ་ལོཌ་བྱས་ན་རེད། ཨེགས་པོར་ཊི་བྱས་ན་རེད། ད་འདི་ལམ་སང་ཤེས་ཀྱི་རེད་བསམ་གྱི་འདུག་ང་ཡི་འདི་ཁ་སང་ཡི་འདི་ཕར་སི་ཊི་ཉོ་དུས་མའིན་ཌི་ལ་ག་རེ་སླེབས་ལབ་ན། ཕྱི་ལོགས་ལ་དེ་ང་ཚོ་ཨིན་དེ་ད་ག་ལབ་རེད། ང་ཕོན་ཡིན་ན་ཨིན་དེ་བི་ཌིའོ་རེ་རྒྱག་དུས་ད་ང་ཚོ་ནམ་རྒྱུན་ནི་དེ་བདེ་བོ་འདུག་ཨ། ལག་པ་ལ་ཨིན་དེ་བེད་ཁོ་རང་ཨེག་ཤན་ཀེམ་ར་ཨིན་དེ་ཁྱི་བྱེད་དུས་ག་ལ་དེ་འཚེར་ངེས་འདྲ་བོ་བྱེད་ཀྱི་འདུག་ང་། ད་ད་ནང་ཧ་གོ་མ་སོང་ར། ཕྱི་ལ་ཊ་རའི་བྱེད་དགོས་འདུག་ར། དེ་འཚེར་ངེས་འདྲ་བོ་ཡོད་ར། ག་ལབ་རེད་ད་ཨིན་དེ། ཞེ་པོ་ཅིག་ཡོད་ར་ད། དཔེ་ཡོད་ར་ད། ཞེ་པོ་ཅིག་རྒྱག་ཡ་ཡིན་པ་འདྲ་བོ་མིན་ཏེ་འཚེར་ངེས་འདྲ་བོ་བྱེད་ཀྱི་འདུག་ར། ཀེམ་ར་ཡིན་ན་དེང་སང་མི་ཚང་མ་ལག་པ་ལ་ཀེམ་ར་ཡོད་རེད། ཚང་མ་ཡིན་ད་ག་རེ་ཡིན་ན་ཡིན་རེད་ད། སྙིང་རྗེ་མོ་མཐོང་ན་རེད། ཧང་སང་ཡ་མཐོང་ན་རེད། ག་རེ་ཡིན་ན་རེད། ད་བི་ཌིའོ་རྒྱག་བསྡད་འདུག་ག་ལ། ཡིན་གཅིག་མིན་གཅིག་ད་ཡིན་ཏེ་བི་ལོག་གི་ཆེད་དུ་རྒྱག་རྒྱུ་འདྲ་བོ་ཡིན་ཏེ་མི་གི་ཡོད་ར། དཔེ་དོ་སྣང་སླེབས་ཀྱི་མི་འདུག་ཨ། འདྲ་འདྲ་བོ་ཁྱི་དུ་ཡང་ལམ་སང་ཡོད་བི་ལོག་གི་ཆེད་དུ་རྒྱག་རྒྱུ་འདྲ་བོ་ཡོད་ར། འདི་འཚེར་ངེས་འདྲ་བོ་ང་རང་ཡིན་ཏེ་ཚོར་བ་སྐྱེས་སོང་ཨ། སོ་ད་ང་ལྟ་ཡ་ཡིན་ར། ད་ང་ཊ་རའི་བྱེད་མ་མྱོང་ར། Let's see if he's gonna be my friend or I'm gonna have to get rid of him. བཙོང་བཞག་ཡ་རེད། བཙོང་ཡ་ད་ཨོ་སི་ཡ་རེད་ད། དེ་ཅ་ལག་དེ་ཆེ་དེ་ཚོ། མ་གཞི་ང་རང་དེ་པར་ཊའིམ་རི་སེ་ལར་ར། ཨོན་ལའིན་ལ་ཊ་རའི་བྱས་ན་འགྲིག་གི་རེད་ར། ཡིན་ན་ཡང་ད་ཅ་ལག་ཡང་ཏིས་ཅིག་ག་ལབ་རེད་ད་དེ། གཟབ་གཟབ་མ་བྱས་ན་ཆག་ཡ་ཊའིབ་གི་ར། ཕ་ར་ཇའིལ་ཡིན་འདུག་ག་ལ་ཡང་། ཕེ་སི་བུག་མར་ཀེཊ་པི་ལེ་སི་འདྲ་བོ་ལ་ཊ་རའི་བྱས་ན་འགྲིག་གི་རེད། སོ། འདི་ད་པོ་རོབ་ལེམ་མི་འདུག་ང་རང་ཉར་ཡ་མེད་བསམ་ན་ད་པོ་རོབ་ལེམ་མི་འདུག་ར། ག་ལབ་རེད། བཙོང་ཡ་ཐབས་ཤེས་བཏང་ཡ། ཨ་ནི་ད་ག་རང་རེད། ད་ད་རིང་འདི་basically it's about the DJI Osmo Pocket 3. ཨ་ནི་ཁོང་ཚོ་མཉམ་དུ་ལས་ཨེག་སེ་སོ་རིས་བྱས། ཧེ་ལོ། ཨ་ནི་ང་འདི་བི་ཌིའོ་འདི་ཨེ་ཌིཊ་བྱེད་དེ་ཡོད། འདི་དུས་ང་རི་ཡ་ལའིཛ་བྱས་སོང་། ངེད་ཀྱི་འདི་ཨེན་ཌིང་ཅིག་ཡོད་ར། འདི་ཀཊ་ཨོཕ་ཆགས་ཤག་མི་འདུག་རི་ཀོཌ་ཆགས་མི་འདུག་ར། ང་ད་འདི་ཨེན་ཌིང་འདི་ད་ལྟ་ཨེ་ཌིཊ་བྱེད་དུས་ག་ལ་ང་ཨ་ནི་བི་ཌིའོ་རྒྱག་གི་ཡོད་ར། ཚང་མ་ལ་ཐུགས་རྗེ་གནང་། བི་ཌིའོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་གནང་། གལ་སྲིད་ཁྱེད་རྣམ་པ་འདི་བི་ཌིའོ་ད་ལྟ་གཟིགས་མཁན་ཚོ་སབ་སི་ཀ་རའིབ་གནང་མེད་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རའིབ་གནང་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། See you on next video. Bye.